བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྙན་ཐུང་འདི་ང་རང་ཚོ་ད་ལྟ་དེ་ཀལ་གྷི་རི་གི་ཨ་ནི་ག་རེ་ཟེར་དགོས་རེད། སྤྱི་འཐུས་ཚོགས་པའི་གི་དེ་ནས་ད་ལྟ་བོད་པའི་གི་ཨ་ནི་སློབ་གྲྭ། བོད་ཡིག་སློབ་གྲྭ་གཟའ་ཉི་མ་ཅིག་ཚོགས་ཀྱི་ཡོད་རེད། ད་དེ་ད་ལྟ་ང་ཚོ་མ་གི་ཀལ་གྷི་རི་ནང་ལ་ཡ་སློབ་གྲྭ་ད་སློབ་གྲྭ་བརླག་བྱས་རེད་བ། འཛིན་གྲྭ་བཞི་ཚོགས་ཀྱི་འདུག་རེད་བ། ད་རིང་ང་མར་ཕྱིན་སྤུ་གུ་ཚོ་མར་སྐྱེལ། སྤུ་གུ་ཚོ་གི་སློབ་གྲྭ་དེ་ཚོ་ག་འདྲས་ག་འདྲས་ངས་དེ་བི་ཌིའོ་ཆུང་ཆུང་ཞིག་ཀི་ལིབ་བཟོས་ཡོད། འདི་གཟིགས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་གཙོ་བོ་ངས་གལ་ཆེ་ཤོས་དེ་ད་ལྟ་ཀལ་གྷི་རི་ནང་ལ་བཞུགས་མཁན་ང་རང་ཚོ་ད་བོད་པ་ད་ཁྱིམ་ཚང་མང་པོ་ཡོད་རེད་བ། ད་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཨ་ནི་སློབ་གྲྭ་འདི་བཙུགས་དགོས་རྒྱུ་མཚན་གཙོ་བོ་ནི་ཨ་ནི་ང་རང་ཚོ་བོད་པ་ཚོ་གི་ཨ་ནི་སྤུ་གུ་ཚོ་ལ་ཡ་བོད་སྐད་མ་བརྗེད་པ་དང་བོད་ཡིག་ཏོག་ཙམ་ཤེས་ཐུབ་ན་བསམ་ནས་རེ་བ་དེ་ལ་བརྟེན་ནས་ཨ་ནི་སྤྱི་འཐུས་ཚོགས་པའི་གི་གྲ་སྒྲིག་གནང་བྱས་རེད་བ། སློབ་གྲྭ་དེ་ལ་ཡ་དེ་ཁང་གླ་དེ་ཚོ་པེ་ཤ་དངུལ་ཆེན་པོ་སྤྲད་དགོས་རེད་བ། གཟའ་ཉི་མ་ལ་འགྲོ་སོང་ཆེན་པོ་བཏང་དགོས་རེད་བ། དེ་མི་མང་དོན་དུ་བཏང་དགོས་རེད། དེ་ཡིན་ཙང་མི་མང་ཚོ་ཏོག་ཙམ་ཕ་མ་ཚོ་ཏོག་ཙམ་འགན་འཁུར་ནས་སྤུ་གུ་སློབ་གྲྭ་བཏང་ཡ་དེ་དཔེ་གལ་ཆེན་པོ་ཞིག་ངས་ཆགས་ཀྱི་མཐོང་གི་འདུག་རེད་བ། ཨ་ནི་མ་གིར་སྤུ་གུ་སློབ་གྲྭ་མར་བཏང་སོང་ན་སྤུ་གུ་ཚོ་ལ་ཡ་ཅིག་སྐད་ཞེ་དྲག་ཡག་པོ་བོད་ཡིག་ཡག་པོ་མ་ཤེས་ན་བས་ཡང་སྐད་དེ་ཤེས། སྐད་མ་ཤེས་ན་བས་ཡང་ཅིག་གི་སོ་སོ་གི་ཅིག་གྲོགས་པོ་འདི་འདྲས་ཀྱི་ཡང་སོ་སོ་བོད་པ་གཅིག་པ་འདི་ཕར་ཚུར་ཐུག་རེས་ཡོང་ཡ་དང་ངོ་ཤེས་པ་དང་གྲོགས་པོ་ཆགས་ཡ་གི་དེ་འདྲས་ཀྱི་ཨ་ནི་ཡ་གོ་སྐབས་བཟང་པོ་རེད་བསམ་གྱི་འདུག་རེད་བ། འདི་ག་གཅིག་བྱས་དགེ་རྒན་འདི་ཚོ་ལ་བས་གླ་ཕོགས་གནང་དགོས་རེད་བ། ཁ་ཤས་ནི་ཡང་དང་བླངས་ཡོད་ཀྱི་རེད་ཡང་རེད་བ། གཞན་མ་ད་མང་ཆེ་གླ་ཕོགས་གནང་དགོས་རེད་མ་གཏོགས་གཞན་དང་བླངས་ཡོད་ཀྱི་རེད་བ། ཨ་ནི་ཁོ་རྣམ་པ་གཉིས་ཀྱིས་དུས་ཚོད་བཏང་བྱས་རྐང་བཙུགས་ནས་མ་གིར་ཡོང་བྱས་སློབ་གྲྭ་དེ་གཟའ་ཉི་མ་དེ་ལ་ཆུ་ཚོད་ཨ་ནི་བཞི་རིང་ག་ཨ་ནི་དཀའ་ལས་བརྒྱབ་བྱས་མ་གིར་འདི་བྱེད་དགོས་རེད་བ། དེ་ཡིན་ཙང་མ་ནས་ང་རང་ཚོ་མི་མང་ཚོ་གི་ཕ་མ་ཚོ་གི་དངོས་གནས་སོང་སྤུ་གུ་ཚོ་ནང་ལ་ཉར་ནས་མ་བསྡད་པ་བྱས། ཨ་ནི་སོ་སོ་ལས་ཀ་དེ་གལ་ཆེ་བརྩི་བ་དང་སྤུ་གུ་དེ་ལ་ཡ་གཅིག་ཨ་ནི་སློབ་སྦྱོང་གི་འཐུས་ཤོར་འགྲོ་ཡ་དང་སྐད་ཀྱི་འཐུས་ཤོར་འགྲོ་ཡ་གི་དེ་དཀའ་ངལ་ཆེན་པོ་ཞིག་ད་ལྟ་ཡོད་བསྡད་ཡོད་རེད། ང་ཚོ་ཀལ་གྷི་རི་ནང་བཤད་མི་དགོས་པ་རེད། སྤུ་གུ་སོ་སོ་སྤུ་གུ་བོད་སྐད་རྒྱག་གི་འདུག་མི་འདུག་གཟིགས་དང་རེད་བ། ཨིན་ཇི་སྐད་རྒྱག་མཁན་རྐྱང་རྐྱང་རེད་འདུག་ད་ལྟ་ང་ཚོ་མ་གིར་སློབ་གྲྭ་སླེབས་དུས་ཡིན་ནའི་ད་ངས་ག་དུས་ནས་མ་གིར་སླེབས་ན་བས་སློབ་གྲྭ་ལ་ཡ་སླེབས་དུས་སྤུ་གུ་ཚོ་ཡ་བོད་སྐད་རྒྱབ་ཐུབ་ཡ་གི་འབད་བརྩོན་ཞིབ་འཇུག་མི་གཅིག་བྱེད་དགོས་འདུག་རེད་བ། ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ངས་དང་པོ་ཉིད་ལ་ཁྱེད་རྣམ་པ་གིས་གཅིག་གཟིགས་དང་རེད་བ། ཀལ་གྷི་རི་གི་སློབ་གྲྭ་དེ་ག་འདྲས་རེད་འདུག་རེད་བ། ཨ་ནི་འདིའི་རྗེས་དེ་ལ་ཨ་ནི་ངས་ཚིག་གཅིག་གཉིས་ཤོད་དགོས་རེད་བ། འོ་འདི་ཡིན། ཨ་ནི་གཟིགས་རོགས་གནང་། ད་རིང་ངའི་བུ་བི་ཌིའོ། ད་རིང་ང་བུ་རྣ་བ་འགྲོ་ཞིག་གྱོན་ཤག་དུག་ལོག་འདི་ཚོ་དཔེ་ཡག་པོ་གྱོན་འདུག་ཨ་ནི་བསྟན་འཛིན་ཟེར་ལ་བསྟན་འཛིན་ཤེས་རབ། ད་ད་རིང་ང་ཚོ་སློབ་གྲྭ་འགྲོ་ཡ་རེད། ཨ་ནི་ང་དཔེ་དགའ་སོང་། ཤེས་རབ་ཀྱིས་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོ་གི་མདང་དགོང་བོད་ཡིག་ཧོམ་ཝོག་བྱས་རེད། ད་ད་རིང་ཁོ་སློབ་གྲྭ་འགྲོ་ཡ་རེད། ད་རིང་ཁོ་འགྲོ་ཡ་གི་སློབ་གྲྭ་གི་འགྲོ་ཡ་ཡིན་མདོག་ཁ་པོ་མཐོང་སོང་། ང་དགའ་སོང་། ཨ་ནི་ཕྱི་ལོགས་ལ་གངས་བབས་སོང་ང་ཚོ་ར། ཨོ་ཡ་ཤེས་རབ་ལགས་ད་ག་ལ་ཡ་ཡིན། ང་དེ་རིང་སློབ་གྲྭ་དང་ང་གཞས་གཏོང་གི་ཡོད། ཨོ་གཞས་གཏོང་ཡོད་ར་དེ་རིང་སློབ་གྲྭ། ཨོ་རེད་རེད་ཏག་ཏག་རེད། ང་ཚོ་ཡོང་ཡོད་རེད། No, ཡོང་ཡོད་མེད། Practice ཡིན་འདུག Practice རེད་ཨ་ལེ། ཏག་ཏག་རེད། ང་lunch ལ་ཕྱི་ལོགས་འགྲོ་གི་མ་རེད། 'Cause ང་practice བྱེད་ཀྱི་ཡོད for lunch ལ། ཨོ། And then gym ང་ཚོ soccer རྩེ་གི་ཡོད། ཨོ་ཨོ་ཁེ། And then ང་ཚོ social studies ཤེས་ཀྱི། And then ང་ཚོ་ནང་ལ་ཡོང་གི་ཡོད། ཨོ་ང་དཔེ་དགའ་སོང་། ད་ཁྱོད་སློབ་སྦྱོང་ཡག་པོ་བྱེད་རོགས་ཨ་བར། རྗེས་མ་future ཡག་པོ་བྱེད་རོགས། ཨོ་ང་དཔེ་དགའ་དོན་འདི་ལ་ར་ང་སྤུ་གུ་ཚོ་སློབ་སྦྱོང་བྱེད་ཀྱི་ལ་ངས་སྤུ་གུ་དཔེ་ཕ་མ་ལ་བསམ་བློ་བཏང་ཤེས་མཁན་དེ་འདྲ་ཆགས་ན་ང་དཔེ་དགའ་གོ་ར། ད་དེ་ཤེས་རབ་ཡང་འདི་བསམ་བློ་བཏང་གི་རེད། ཕ་མ་ལ་ག་དུས་ནས་རོགས་པ་བྱེད་ར་ཞོགས་ཀས། ང་མཉམ་དུ་ཨ་མ་ལ་རོགས་པ་བྱེད་ཀྱི་རེད་ར། པཱ་ལགས་རོགས་པ་བྱེད་ཀྱི་རེད། ལས་ཀ་བྱེད་དུས་མཚམས་མཚམས་help བྱེད་རོགས་བྱེད་ར། དཔེ་ཡག་པོ་རེད། ང་དཔེ་དགའ་གི་ཡོད་ཤེས་རབ་ལ། ཤེས་རབ་པ་དགའ་གི་ཡོད། དགའ་གི་ཡོད། ག་ཚོད་དགའ་ག་ཚོད་དགའ་ཡོད། མང་པོ་དགའ་ཡོད་ག་ཚོད། མང་པོ། ག་ཚོད་མང་པོ་ག་ཚོད་མང་པོ། མང་པོ་མང་པོ། 10,000. 10,000 རེད། ཨ་ནི་ཨ་མ་ཨ་མ། 10,000. 10,000 གཅིག་པ་རེད། ཨ་ལེ། ཨ་མ་ཡག་པོ་ར། ཨ་མ་miss བྱེད་ཡོད་ཁྱོད་ག་དེ་ནི། Yeah, ཨ་མ་ཁ་ལག་བཟོ་གི་འདུག་ར། ཨ་མ་ག་དུས་ནས་help བྱེད་ར། ཨ་མ་ཁ་ལག་བཟོ་རོགས་བྱེད། ཨ་ནི་ཨ་མ་ག་དུས་ནས་ཁྱོད་ཨ་མ་ལ་དཔེ་དགའ་དགོས་ར་ད་ལོ། ཨ་མ་དཔེ་རྩ་ཆེན་པོ་ར་ད་ཨ་མ་ལ་ཡ་དེ་ར། ཧ་གོ་བ། ཨ་མ་ཁྱོད་ཆུང་ཆུང་ག་ད་ཨ་མ་གི་care བྱེད་ར། ར། ད་ད་ལྟ་ཁྱོད་ཡིན་མདོག་ཁ་པོ་བྱས་ད་ཨ་མ་བཀའ་དྲིན་ར། མ་རེད། ཡ་དེ་དཔེ་ཡག་པོ་རེད། ང་དཔེ་དགའ་སོང་ད་ཤེས་རབ་ལ། ད་ཤེས་རབ་ད་ལྟ་ཁྱོད་ཡང་ལེགས་ར་ནི་ཡང་ང་ཚོ་breakfast ཟ་ཆོག་ར། མ་རེད། Okay. High five. Yay! Morning to Calgary. See, look at the weather. It's snowing. Wow, it's April 12. Hot one, huh? I like the hot. Oh, thanks. Can you give it to me? བོད་ཀྱི་སྤྱི་འཐུས་རྒྱལ་ལོ་གཅིག་གཉིས། ཐུབ་བསྟན་བསམ་པའི་ནོར་བུའི་ཡན་ལག་དང་། ནོར་རྫས་རྒྱ་མཚོས་སྐྱོང་བའི་མགོན། ཕྲིན་ལས་ཀྱི་རོལ་མཚོ་རྒྱས། རྡོ་རྗེ་ཁམས་སུ་བརྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་། ནམ་མཁའི་དགའ་བ་རྒྱ་མཚོའི་འོད་འབར་དགུང་ལ་རེག། བོད་ལྗོངས་བདེ་གཤེགས་མངའ་བདག་གི། བོད་ལྗོངས་ཆོལ་ཁ་གསུམ་གྱི་ཆོས་ལ་བདེ་སྐྱིད་རྫོགས་ལྡན་ས་བོད་རྒྱལ། ཆོས་སྲིད་ཀྱི་དཔལ་ཡོན་དང་། རྣལ་འབྱོར་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། མ་རིག་མུན་སེལ་སྡུག་བསྔལ་སྙིང་པོ་ཞིང་། གཅེས་འཛིན་རེ་བྲལ་རྣམས། དོན་ནི་དག་བྱེད་ས་ཆེན་ལེགས་གསལ་ཐོབ། བཅུ་ཕྲག་10་དང་12་རྒྱན་སྤྲོས་དག་ལས་མི་ཟད་འཇམ་པའི་དབྱངས་ལ་འདུད། བླ་མ་དང་པོ་ཨོཾ་སྨ་ར་པ་ཙ་ན་དྷི་དྷི་དྷི། གོང་གསལ་ཚོགས་པོ་ཆུང་ངམ། གོང་གསལ་སྐྱིད་པོ་བྱུང་། ཞོར་དུ་སྟོན་རོགས་གནང་། གོང་དུ་འཁོད་ཆོག་ལམ་དུ་དཀའ་ངལ་མ་བྱུང་ངམ། རྒན་ལགས་དཀའ་ངལ་མ་བྱུང་། ང་ཚོ་སློབ་ཕྲུག་ཚང་མས་རྒན་ལགས་ཀྱི་བཀའ་སློབ་ལམ་སྟོན་བཞིན་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་པ་ཡིན། ཤེས་རིག་ལ་ཞབས་འདེགས། ང་ཚོའི་ཤེས་རིག་དང་ཡོན་ཏན་མང་ལ་ཕྱུག་པོ་ཡོད་པས། འགྲོ་བ་མིའི་ཤེས་ཡོན་ཕྱུག་ཏུ་གཏོང་བ་ལ་ང་ཚོས་ལམ་ཕྱོགས་མང་པོ་ཞིག་ནས་ཞབས་འདེགས་སྒྲུབ་ཐུབ་པ་ཡོད། དེ་དུས་མི་མང་པོས་དཀའ་ངལ་དང་ལེན་དུ་ཚུར་ལེན་བཏང་བའི་ཆོས་ཕྱོགས་སུ་སློབ་སྦྱོང་ཉམས་ལེན་བྱེད་བཞིན་པ་དང་། ལྷག་པར་ནང་པ་སངས་རྒྱས་པའི་ལྟ་བ་ལ་དོ་སྣང་དང་རྩད་གཅོད་སློབ་སྦྱོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། སྟབས་ལེགས་ཤིག་ལ་ང་ཚོའི་སྐད་ཡིག་ནང་སངས་རྒྱས་ཀྱི་ཆོས་ཚུལ་ཆ་ཚང་ཞིང་ཆེ་འབྲིང་ཞིང་ཟབ་པའི་ལྟ་བའི་གནས་ཚུལ་ཐུབ་པ་རྣམས་ཀྱང་ཡོད། ཡོད་པས་དེ་དག་ཤེས་པ་ལ། ད་བོད་པ་སློབ་གྲྭ་ཕྲུ་གུ་སོ་སོའི་འཛིན་གྲྭ་འགྲོ་གི་ཡོད་རེད། གཟའ་ཉི་མ་སློབ་གྲྭ། བསམ་གྲུབ་ལགས། རྒན་བསམ་གྲུབ་སླེབས་མི་འདུག་ད་འདི་ད་ལྟ་ཕྲུ་གུ་རྒན་པ་ཚོ་རེད་ཤག་ཕྲུ་གུ་47་འདུག་ད་ལྟ་བོད་པའི་སློབ་གྲྭ་དེ། རྒན་ཕྲུ་གུ་འབྲིང་ང་། ཕྲུ་གུ་གསུམ་བཞི་ལྔ། རྒན་ལགས་བརྩིས་པའི། སྐལ་གྱི་རིགས་ཀྱི། བོད་པའི་སློབ་གྲྭ། དེ་ཕྲུ་གུ་ལྔ་འདུག་སློབ་གྲྭ་ཕྲུ་གུ་ཆུང་ང་། ད་ཁོང་ཚོ་དེ་ལྔ་དེ་སློབ་གྲྭ་སློབ་སྦྱོང་ཡག་པོ་བྱས་ཡིན་ས་ད། No, the last time I remember was we were in the same, we were teaching the little kid Coca-Cola. Oh, yeah. Yeah, the little kid teaching them Coca-Cola. Victor, Victor, come here. Wait, Toma, come here. What? That's how, oh, yeah, that's how. Nothing in it. Nothing in it. གང་འདྲ་རེད། ཡོད་མ་རེད་ཞེ་ན། རོགས་ད་ཁྱོད་ཅོག་ལེ་ཟ་མང་པོ་དེ་ཤི་ཁྱོད་མང་པོ་ཟ་ན་ག་ཅི་ཧ་གོ་སོ་རུལ་བ། ནི་ག་ཅི་ཡོད་ཡ། ད་ཕྲུ་གུ་ཚོ་སློབ་གྲྭ་ག་འདྲས་འདུག་ཚང་མ་ད་གཟིགས་ཡོད་རེད་བ། ཨ་ནི་འཛིན་གྲྭ་བཞི་འདུག་རེད་བ། ཁ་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 དེ་འདྲས། འཛིན་གྲྭའི་ནང་ལ་ཡ་སློབ་ཕྲུག་དེ་ཚོ་སྤུ་གུ་ལྔ་ཙམ་དྲུག་ཙམ་བདུན་ཙམ་དེ་འདྲས་རེད་ཤག་རེད་བ། ཨ་ནི་འདི་ཡིན་ཙང་ཨ་ནི་སློབ་གྲྭ་དེ་མ་གི་ཁང་གླ་སྤྲད་ཀྱི་ཡོད་རེད། དགེ་རྒན་གླ་ཆ་སྤྲད་ཀྱི་ཡོད་རེད། ཨ་ནི་སོ་སོ་སྤུ་གུ་བཏང་ཐུབ་ན་ཡག་པོ་རེད་བ། ད་ལྟ་སྤུ་གུ་ཚོ་སློབ་གྲྭ་ཕ་གིའི་སྤུ་གུ་ལེན་མཁན་སྤུ་གུ་ཚོ་ལ་ཡ་ད་ལྟ་དངུལ་དེ་འདྲས་གང་ཡང་ལེན་གྱི་ཡོད་ས་མ་རེད་རེད་བ། འདི་ཚོ་ཚང་མ་ད་ག་དུས་ཚོད་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ཕ་མ་ཚོ་གིས་ད་ག་སྤུ་གུ་ནང་ལ་ཉར་མ་བསྡད་པ་བྱས། སྤུ་གུ་ལ་ནང་ལ་བཞག་བྱས་ན་ག་རེ་དཀའ་ངལ་ཡོད་རེད་ཟེར་ན། སྤུ་གུ་དེ་གི་ཕོན་ལག་པར་སྤྲད་ཀྱི་རེད། ཡང་མིན་ན་ཨའི་པེཌ་ལག་པར་སྤྲད་ཀྱི་རེད། ཕ་མ་ཚོ་འགན་མདོར་བསྡུས་ལས་ཀ་མདོར་བསྡུས་ཤུགས་རྐྱང་བྱེད་འདུག་བ། སྤུ་གུ་ལ་ཨའི་པེཌ་སྤྲད། ཡང་མིན་ན་ཨའི་ཕོན་སྤྲད། ཡང་མིན་ན་ཕོན་སྤྲད། ཡང་མིན་ན་ཊི་ཝི་རི་མོ་ཀོན་སྤྲད། གང་ལྟར་དེ་འདྲས་བྱས་ནས་སྤུ་གུ་འཕྲོ་བརླག་བཏང་གི་ཡོད་རེད་ཕ་མ་རང་གིས། རྗེས་མ་སོ་སོ་སྤུ་གུ་སྡུག་ཅག་ཆགས་སོང་འགྱོད་པ་སྐྱེ་ངུ་བསྡད་ན་གང་ཡང་ཕན་ཐོགས་མ་རེད། སྤུ་གུ་མར་བཏང་སློབ་གྲྭ་ལ་རེད་བ། མ་གི་ཡིན་ནའི་སྤྱི་འཐུས་ཚོགས་པའི་གི་ཁོ་རང་ཚོ་དངོས་གནས་གོ་སྒྲིག་གནང་རྒྱུ་དེ་དངུལ་འགྲོ་སོང་ཆེན་པོ་ཞིག་བཏང་ནས་མ་གི་ལ་གྲ་སྒྲིག་བྱེད་འདུག་བ། གྲ་སྒྲིག་ད་དངུལ་ཆེན་པོ་རེད་ད། མཐོང་ཆུང་བཏང་ཡ་ཡོད་མ་རེད་ད། ཉི་མ་གཅིག་ལ་སྒོར་མོ་400 500་ཌོ་ལར་སྟེར་གྱི་ཡོད་རེད་ད། ཁང་པ་དེ་ཚོ་རུམ་དེ་ཚོ་གླ་ཆ་ལ། འདི་ག་གླ་ཆ་དགེ་རྒན་གླ་ཆ་བརྩི་གི་ཡོད་མ་རེད་ད། དགེ་རྒན་གླ་ཆ་ལོགས་ཀ་བསམ་བཏང་ད། དེ་ཚོ་དངུལ་འགྲོ་དེ་དེ་ཚོ་ང་ཚོ་ད་ག་སེ་གི་ཨ་ནི་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། དྲང་པོ་བཤད་ལས་རྒྱུ་འབྲས་གོ་གི་མ་རེད་ད། ལས་རྒྱུ་འབྲས་ཡག་པོ་ཡོད་མ་རེད། དེ་འདྲས་བྱས་ན་རེད་བ། ཕ་མ་ཚོ་སྤུ་གུ་ད་ག་སེ་ནང་ལ་ཉར་མ་བསྡད་པ་བྱས་སྤུ་གུ་མར་ཡིན་གཅིག་མིན་གཅིག་བཏང་དགོས་རེད། དྲང་པོ་བཤད་ད། སྤུ་གུ་བཏང་སོང་ན་སྤུ་གུ་ལ་ཏིས་ཀླད་པ་རྣམ་དཔྱོད་དེ་ཡག་རུ་འགྲོ་གི་རེད། སྤུ་གུ་ཚོ་ལ་ཡང་སྤུ་གུ་གྲོགས་པོ་དེ་འདྲས་ཐུག་དུས་སྐད་ཆ་བཤད་ད་ག་རེ་ཡིན་ནའི་གསར་པ་དེ་འདྲས་ཁོ་ཚོ་ལ་རྙེད་ཀྱི་རེད། གྲོགས་པོ་གསར་པ་རྙེད། སྐད་ཆ་གསར་པ་རྙེད། ཁོ་རང་ཚོ་ཡང་ཅིག་ཡོང་འདོད་ཡོད་ཡ་བྱས་དེ་འདྲས་ཆགས་འགྲོ་གི་རེད། ཕ་མ་ད་ག་སོ་སོ་ལས་ཀ་གལ་ཆེ་དང་ཕ་མ་སོ་སོ་འགྲོ་ཡ་ཉོ་བའི་བཟོ་འདྲ་དང་མོ་ཊ་ནི་མ་འགྲོ་སོང་བཏང་ཡ་ཉོ་བའི་བཟོ་འདྲ་དེ་འདྲས་བསམ་བློ་དེ་འདྲས་ཐབས་སྐྱོ་བོ་བསྟན་ནས་སྤུ་གུ་འཕྲོ་བརླག་འགྲོ་གི་རེད་ད། སྤུ་གུ་འཕྲོ་བརླག་འགྲོ་སོང་ན་ཨ་ནི་ཧ་གོ་བ་རྗེས་མ་ཨ་ནི་དཀའ་ངལ་ཆེན་པོ་འཕྲད་མཁན་མང་པོ་ཡོད་རེད། དེ་ཞུ་མི་དགོས་པ་རེད་ད། དེང་སང་ང་ཚོ་ཧ་གོ་གོ་བ་རེད་ད། ཕྱི་རྒྱལ་ཁག་ཏུ་བ་ལ་བོད་པ་སྤུ་གུ་ཚོ་དཀའ་ངལ་ག་འདྲས་ཡོད། ད་བོད་པ་སྤུ་གུ་ཡག་པོ་ཡོད་རེད་ཟེར་དཀའ་ལས་ཁག་པོ་རེད་ད། བོད་པ་སྤུ་གུ་དཀའ་ངལ་ཆེན་པོ་མང་པོ་ཡོད་རེད། བོད་པ་སྤུ་གུ་ཆེན་པོ་ཆགས་མཁན་དེ་ད་ལྟ་ཀྲོ་རོན་ཊོ་དཀའ་ངལ་མང་པོ་འདུག་སྤུ་གུ་རྙོག་དྲ་བཟོ་མཁན། སྤུ་གུ་འཁྲུག་པ་རྒྱག་མཁན། སྤུ་གུ་གི་ཁ་མཆུ་པུ་ལིས་ཐུག་རྙོག་དྲ་ལངས་མཁན། དེ་འདྲས་ཀྱི་ད་ན་རྫས་རིགས་འདྲ་མི་འདྲ་བྱེད་མཁན། ལས་ཀ་སྡུག་ཅག་བྱེད་མཁན་ད་འདྲ་མི་འདྲ་མང་པོ་ཡོང་གི་འདུག་ད་མང་རུ་མང་རུ་ཡོང་གི་རེད་ད། གཟབ་གཟབ་མ་བྱས་ན། དེ་བཞིན་ངས་འདི་འདྲའི་ཞུ་འདོད་བྱུང་སོང་། ད་ལྟ་གལ་གྱིར་དེ་འདྲ་ཡོད་མ་རེད། སྤུ་གུ་མང་ཆེ་ཡག་པོ་ཡོད་རེད་བ། སྤུ་གུ་དེ་འདྲའི་སྡུག་ཅག་ཡོད་རེད་ཟེར་གོ་མ་མྱོང་ཞེ་དྲག་རེད་བ། ཡིན་ནའི་ད་ལྟ་ང་ཚོ་བོད་པ་མི་མང་པོ་མ་རེད། འདི་གི་དཀོན་མཆོག་བཀའ་དྲིན་གྱིས་ད་ལྟ་དེ་འདྲའི་གལ་མི་འདུག་རེད་བ། ཡིན་ནའི་ད་དེ་འདྲའི་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་རེད་བ། འོ་དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ག་རེ་ཟེར་དགོས་རེད། ད་སློབ་གྲྭ་དེ་སྤྱི་འཐུས་ཚོགས་པའི་གི་དེ་འདྲའི་གྲ་སྒྲིག་བྱས་ནས་སློབ་གྲྭ་དེ་འདྲའི་གི་ཨ་ནི་འགྲོ་སོང་ཆེན་པོ་བཏང་དགོས་རེད། ང་རང་ཚོ་མི་མང་གི་ཕ་མ་ཚོ་གི་འགན་མ་འཁྱེར་བ་ཞིག་ད་ག་འདུག་བསྡད་ན་ཡག་པོ་ཡོད་མ་རེད། ལས་རྒྱུ་འབྲས་བཟུང་གི་མ་རེད་རེད་བ། ཕ་མ་ཐོག་ནས་འགན་རེད། སྤུ་གུ་བཏང་དགོས་རེད། ད་ལྟ་ཕ་མ་སྤུ་གུ་ཚོ་ལ་ཕིས་ཟེར་ཁྱེད་ཟེར་གི་མི་འདུག་བ། ཨ་ནི་སྔོན་མ་དཀའ་ངལ་མང་པོ་བྱུང་སོང་བ། རེད་བ། དྲང་པོ་བཤད་ད། ཨ་ནི་འགྲོ་སོང་དེ་འདྲས་བཏང་དགོས་རེད་རེད་བ། ཚོགས་པའི་ངོས་ནས་གྲ་སྒྲིག་དེ་འདྲས་བྱེད་དགོས་རེད། ཨ་ནི་མི་མང་ཐོག་ནས་ཀྱི་རྒྱབ་སྐྱོར་མ་གནང་ན་ཨ་ནི་རྒྱུན་ལས་ཚོ་ལ་ཁྱད་ཁག་མི་འདུག་བ། རེད་བ། ད་རྒྱུན་ལས་ཚོ་གི་དེ་འདྲས་ཀྱི་ལས་འགུལ་དེ་འདྲས་མ་སྤེལ་བ་བྱས་ཨ་ནི་མི་མང་ཁ་བཏང་སོང་ན་སྐད་ཆ་ལོགས་ཀ་རེད། ད་ད་རེས་རྒྱུན་ལས་ཁོ་རང་ཚོ་གི་ལས་འགུལ་སྤེལ་ཡོད་རེད། སློབ་གྲྭ་བཙུགས་འདུག་རེད་བ། དགེ་རྒན་གྲ་སྒྲིག་བྱས་ཤག་ད་སྤུ་གུ་བཏང་ཡ་ཕ་མ་འགན་རེད་བ། མི་མང་ཕ་མ་ཚོ་གི་དཀོན་མཆོག་འགན་མ་འཁྱེར་བ་ཞིག་ད་ག་སེ་ཡ་མེད་བཏང་དེ་འདྲས་བྱས་ན་ཕ་མ་ནོར་འཁྲུལ་རེད། སྤུ་གུ་འཐུས་ཤོར་བཏང་དགོས་རེད་རེད་བ། འདི་འདྲས་ཞུ་འདོད་བྱུང་སོང་། ཨ་ནི་ད་རེས་འདི་ངེད་ཀྱི་འདི་ཀེལ་གེ་རི་གི་དེ་སློབ་གྲྭ་དེ་ཨ་ནི་ཚང་མ་འགན་འཁྱེར་བའི་ཐོག་ནས་གང་མང་སྤུ་གུ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚོ་ཐུགས་རྗེ་ཆེ།